ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་ཆ་གི་ནང་སུ་ད་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལ་རྒྱབ་སྐྱོར་གྱི་ཐོག་ནས་ཁྲིམས་འཆར་ལ་སྤྱི་མོས་གྲོས་ཆོད་བཞག་པ་དང་། གཟའ་ལྷག་པ་གི་དགོང་མོ་ལ་ཨ་མི་རི་ཀ་གི་སྲིད་འཛིན་ཁྲི་རམ་གྱིས་ཁྲིམས་འཆར་དེ་ལ་མོས་མཐུན་གྱི་མཚན་རྟགས་བཀོད་པས། ད་ལྟ་ཨ་མི་རི་ཀ་གི་ཁྲིམས་ལ་གྱུར་ཡོད་པ་རེད། ཧོང་ཀོང་གི་མང་གཙོ་དང་རང་དབང་གི་ཐད་ཀྱི་ཨ་རིའི་ཁྲིམས་འདིའི་ནང་དོན་དང་ནུས་པ། དེ་ནས་ཨ་མི་རི་ཀ་དང་རྒྱ་ནག་གི་བར་དུ་ཧོང་ཀོང་འདི་གལ་ཆེན་པོ་ཆགས་དགོས་དོན་གང་ཡིན་པ། ཨ་རིའི་ཁྲིམས་འདི་དང་འབྲེལ་ནས་ཧོང་ཀོང་གི་ཆབ་སྲིད་དང་དཔལ་འབྱོར་ལ་འགྱུར་བ་ག་འདྲ་འགྲོ་སྲིད་མིན་བཅས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ད་བརྗོད་གཞི་འདིའི་ཐད་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཡ་གསན་མཁན་རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་བརྒྱུད་དེ་ཡ་ཁ་པར་བརྒྱུད་བྱས་ཨ་ནི་བརྗོད་གཞི་འདིའི་ནང་ལ་མཉམ་ཞུགས་གནང་ཐུབ་ཀྱི་ཡོད། དེ་ནས་ད་དབང་ཕྱུག་ལགས། གཟའ་ལྷག་པ་གི་དགོང་མོ་སྲིད་འཛིན་ཁྲི་རམ་གྱིས་ད་ལྟ་ད་ཁྲིམས་དེ་ལ་མཚན་རྟགས་བཀོད་བྱས་ད་ཁྲིམས་ཆགས་རེད་བ། ཨ་རི་ད་འདི་ཚ་ཚ་འུར་བྱས་མི་ཚང་མ་གི་གླེང་སློང་ཤུགས་ཆེན་པོ་བྱེད་ཀྱི་འདུག་ཁྲིམས་འདིའི་ནང་དོན་དེ་གཙོ་བོ་ག་རེ་རེད། གཙོ་བོ་དེ་ཡིན་ན་ཁྲིམས་འདི་སྣ་ཁ་གཉིས་འདུག་དང་པོ་དེ་ཡིན་ན་གཙོ་བོ་དེ་ད་ཅིག་ནང་དོན་གཙོ་བོ་རེད་ཞུས་པ་ཡིན་ན། ད་དེ་སྔོན་ལ་1992་ལོ་ལ་ཡ་ད་ཧོང་ཀོང་རྒྱ་ནག་ལ་རྩིས་སྤྲད་པའི་རྗེས་ལ་ཡིན་ན། ཨ་མི་རི་ཀས་ཡིན་ན་ད་ཧོང་ཀོང་ལ་འཛིན་པའི་ཡིན་ན་དམིགས་བསལ་གྱི་ཁྲིམས་ཤིག་བཟོས་ཡོད་རེད། དེའི་ནང་ལོགས་ཡིན་ན་ཧོང་ཀོང་དེ་ཡིན་ན་ད་མ་ཏང་རྒྱ་ནག་གི་མངའ་ཁོངས་ཡིན་པ་ཡིན་ན་ལས་ཁོ་ཧོང་ཀོང་ཁོ་ཁ་གཙང་རེད། རྒྱ་ནག་དང་ཚོང་འབྲེལ་ཐོག་ལ་ཡ་རྒྱ་ནག་ཁོངས་ལ་མ་བརྩིས་བྱས་བྱས་ཡིན་ན་ཨ་མི་རི་ཀས་ཡིན་ན་ཧོང་ཀོང་དེ་ད་རྒྱལ་ཁབ་ཅིག་ནང་བཞིན་བྱས་བྱས་བརྩིས་བྱས་ཡིན་ན་ད་ཁྲིམས་ག་རེ་ཡིན་ན་ལས་དེ་ལག་བསྟར་བྱེད་ཀྱི་ཡིན། ད་རྒྱ་ནག་ལ་འཛིན་པའི་ཁྲིམས་སུ་ལོགས་ཀ་རེད་བ། ད་ད་རིང་གི་ཁྲིམས་འདི་ནང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། གལ་སྲིད་ད་ཅིག་ཨ་མི་རི་ཀའི་གཞུང་གིས་ཡིན་ན་ལོ་ལྟར་རེ་བཞིན་འདི་ལ་ཡ་བརྟག་དཔྱད་བྱས་བྱས་ཡིན་ན་ད་རེས་ཁ་སང་ཧོང་ཀོང་ནང་ལོགས་ཡིན་ན། འདི་སྔོན་ལ་རྒྱ་ནག་གཞུང་གིས་ཁས་ལེན་པ་ནང་བཞིན་བྱས་བྱས་ཧོང་ཀོང་ལ་ཡ་ཡིན་ན་ད་རང་སྲིད་རང་སྐྱོང་གི་ཁོ་རང་གི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་ཁོ་རང་ཚོས་ཁས་ལེན་བྱས་པ་དེ་ལག་བསྟར་བྱེད་ཀྱི་འདུག་མི་འདུག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བལྟས་བྱས་གལ་སྲིད་འདི་འདྲ་བྱེད་ཀྱི་མེད་པ་ཡིན་ན། ཨ་ནི། ད་ཨ་མི་རི་ཀས་ཡིན་ན་1992་ལོ་ལ་ཡ་ཨ་ནི་ཐག་གཅོད་བྱས་པའི་ཨ་ནི་དམིགས་བསལ་ད་ཧོང་ཀོང་ལ་དམིགས་བསལ་ཐོབ་ཐང་སྤྲད་ར་དེ་གས་མེད་པ་བཟོ་གི་ཡིན། ད་དེ་གས་མེད་པ་བཟོས་པ་ཡིན་ན་ད་ཧོང་ཀོང་དེ་རྒྱ་ནག་མངའ་ཁོངས་ཡིན་དུས་ཙམ་པ་ད་དཔེ་མཚོན་བྱས་ན་ད་རེས་ཁ་སང་ད་ལྟ་དེའི་ག་ཚོད་རེད་དཔེ་མཚོན་དེ་བཞག་བསྡད་པ་ཞུ་འདུག་ག་རེ་ཟེར་ན་ད་རེས་ཁ་སང་ཡིན་ནོ་རྒྱ་ནག་ནས་ཨ་མི་རི་ཀ་ལ་ཡོང་ཡག་གི་ཚོང་ཟོག་མང་པོ་ཞེ་པོ་ཅིག་གི་སྒོ་ཁྲལ་དེ་སྤར་བྱས་སྒོ་ཁྲལ་མཐོ་པོ་25%་ཙམ་དེ་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ཧོང་ཀོང་དེ་རྒྱ་ནག་མངའ་ཁོངས་ཡིན་པ་ཡིན་ནའི་ཧོང་ཀོང་དེ་དམིགས་བསལ་ས་ཁུལ་ཅིག་བརྩིས་བྱས་ད་ལྟ་ཧོང་ཀོང་ནས་ཨ་ནི་ཨ་མི་རི་ཀ་ལ་ཡ་ད་ཚོང་ལས་བྱས་པ་དེ་གས་དེ་ཅིག་ཚོང་ཟོག་འདི་ག་རེ་ཡོང་གི་ཡོད་པ་ཡིན་ནའི་ལས་དེ་གས་དེ་ལ་ཡ་སྒོ་ཁྲལ་དམིགས་བསལ་དེ་རྒྱག་གི་ཡོད་མ་རེད། ད་གལ་སྲིད་ཧོང་ཀོང་དེ་ཡིན་ན། ད་ག་ཚོད་རེད་རྒྱ་ནག་མངའ་ཁོངས་རང་བརྩིས་བྱས་ཁོ་དམིགས་བསལ་ཐོབ་ཐང་དེ་མེད་པ་བཟོས་པ་ཡིན་ན་ད་ཧོང་ཀོང་ནས་རྒྱ་ནག་བཙོང་ཡག་ཅ་ལག་དེ་གས་དེ་ལས་ད་རྒྱ་ནག་ནང་བཞིན་བྱས་བྱས་རྒྱ་ནག་ནས་ཡོང་པའི་ཅ་ལག་ནང་བཞིན་བྱས་བྱས་ད་སྒོ་ཁྲལ་སྤར་དགོས་རེད། ད་དེ་དཔེ་མཚོན་གཅིག་རེད། ད་དེ་མ་ཡིན་པའི་ཅིག་གི་དངུལ་རྩའི་དང་དངུལ་ཁང་དང་དེ་ཚོའི་ཐོག་ལ་ད་རྙོག་དྲ་མང་པོ་ཡོད་རེད་ལ། ཐོབ་ཐང་དམིགས་བསལ་བྱས་བྱས་ཡིན་ན་ད་ལྟ་ཡིན་ན་ཧོང་ཀོང་གི་དཔལ་འབྱོར་ངོས་ནས་རེད། ཡང་དེ་ལས་ཆེ་ཙམ་བཤད་པ་ཡིན་ན་རྒྱ་ནག་དཔལ་འབྱོར་ངོས་ནས་ཡིན་ན་རེད། ད་ཧོང་ཀོང་ལ་ཡང་དམིགས་བསལ་ཐོབ་ཐང་དེ་ཡོད་པ་དེ་ཁོ་ཁེ་བཟང་ཞེ་དྲག་ཡོད་རེད། ད་གལ་སྲིད་དེ་མེད་པ་བཟོས་པ་ཡིན་ན་དཔལ་འབྱོར་སྒང་ནས་ཤུགས་རྐྱེན་ཞེ་དྲག་འགྲོ་གི་རེད། ད་ག་ནང་བཞིན་ཡིན་ན་ད་ད་རེས་ཁ་སང་ཧོང་ཀོང་ནང་ལོགས་ལ་ཡ་གཅིག་གི་རྔམ་སྟོན་ཁྲོམ་སྐོར་བྱེད་མཁན་ལ་ཡ་ད་གཅིག་གི་དྲག་གནོན་ཤུགས་ཆེན་པོ་ཞེ་པོ་བྱེད་བཞིན་པའི་སྒང་རེད། བྱས་ཙང་ད་རིང་ཁྲིམས་དེ་ནང་ལོགས་ལ་ཡ་དང་དོད་གཅིག་ཡིན་ན་ཨ་ནི་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བལྟས་བྱས་ཡིན་ན་ཨ་ནི་ཧོང་ཀོང་གི་མི་མང་གི་འགྲོ་བ་མིའི་ཐོབ་ཐང་དང་རྩིས་མེད་རྡོག་རོལ་བཏང་མཁན་གྱི་འགན་ཡོད་པའི་འགོ་ཁྲིད་ཨ་ནི་མང་པོ་ཅིག་ལ་ཡ་ནི་ཉེས་ཆད་སྤྲད་ཀྱི་འདུག་ད་ཉེས་ཆད་དེ་ཡིན་ན་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔལ་འབྱོར་ཐོག་ནས་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ཡ་ཡོང་མ་ཆོག་ག་ཚོད་རེད། ཡོང་ཡག་གི་ཆོག་མཆན་དེ་ཚོ་མ་སྤྲད་ཡག་ཡིན་ནའི་རེད། འདི་མང་པོ་ཞིག་སྤྲད་ཀྱི་ཡིན་ཟེར་བྱས་དེ་ཡིན་ན་ཁྲིམས་གཞི་གཅིག་རེད། ད་ཁྲིམས་གཞི་གཞན་པ་དེ་ད་དུང་གཞན་པ་གཅིག་ཡོད་རེད། དེ་ཡིན་ན་ག་རེ་རེད་འདུག་ཟེར་ན་ད་ད་རེས་ཁ་སང་ཡིན་ན་ཧོང་ཀོང་གི་ཉེན་རྟོག་པས་ཡིན་ན་མི་མང་ལ་དྲག་གནོན་བྱས་པ་དེ་ད་ང་ཚོ་རྒྱུན་དུ་ཅིག་གི་མཐོང་ཡག་དེ་ཤུགས་ཆེ་ཤོས་ཅིག་རེད་པ། ད་བྱས་ཙང་ཉེན་རྟོག་པས་བེད་སྤྱོད་བཏང་ཡག་གི་ཅིག་གི་དུག་རླངས་ཆེ་ཆུང་གི་དོགས་པ་མཚོན་ཆ་ཡིན་ནའི་རེད། ཡང་ཁོང་ཚོས་མེ་མདའ་འདི་མདེའུ་དེ་ཚོ་མདེའུ་ནང་ཁྱིམ་མེད་པ་བྱས་འགྱིག་མདེའུ་འདི་རྒྱག་འདུག་ག་དེའི་རིགས་དེ་ཚོ་ཨ་ནི་གོ་ལག་དེ་ཚོ་གང་ག་ལོག་ཡིན་ན་ཨ་མི་རི་ཀས་ད་ཧོང་ཀོང་ལ་ཡང་བཙོང་ཆོག་མ་ཆོག་བཟོ་གི་ཡིན་ཟེར་བྱས་དེ་ཁོ་འཁོད་བཞག་ཡོད་རེད། ད་ངས་ཚོད་དཔག་རེ་བྱས་པ་ན། དེའི་དངོས་ཡོད་ཀྱི་ད་དེ་ཁོ་ག་ཚོད་རེད་ཅིག་མཚོན་རྟགས་རེ་དེ་ཆེན་པོ་རེད། མཚོན་དོན་དེ་ཆེན་པོ་རེད། དེ་ལ་ཡིན་ནའི་དངོས་ཡོད་ཀྱི་ཤུགས་རྐྱེན་དེ་ག་ཆེན་པོ་ཡོད་རེད་བསམ་གྱི་མི་འདུག་ག་རེ་ཟེར་ན་ཕལ་ཆེར་ལག་ཆ་དེའི་རིགས་དེ་ད་རྒྱ་ནག་གིས་བཟོ་གི་ཡོད་ཀྱི་རེད། ཡིན་གཅིག་མིན་གཅིག་ཨ་མི་རི་ཀ་རྩ་ནས་ཉོ་དགོས་ཡ་ཡོད་མདོག་ཁ་མ་རེད་བསམ་འདུག་ད་ཡིན་ནའི་ལས་ད་རིང་གི་ཁྲིམས་དེ་རྣམ་འགྱུར་དངོས་གནས་རེད། རྣམ་འགྱུར་བསྟན་བྱས་ཡིན་ན་ཁྲིམས་དེ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་ཆགས་རེད་ཤག་ད་སྤྱིར་བཏང་ཨ་རིའི་གྲོས་ཚོགས་ནང་ལ་འདི་འདྲའི་གི་ཁྲིམས་འཆར་མང་པོ་འཁྱེར་ཡོང་བྱས། མང་པོ་ཅིག་ཁྲིམས་ལ་འགྱུར་གི་ཡོད་རེད་བ། ད་ད་ཐེངས་གི་ཧོང་ཀོང་གི་མང་གཙོ་དང་རང་དབང་གི་ཐད་ལ་ཅིག་ཁྲིམས་གསར་བ་འདི་མི་མང་པོ་ཅིག་གི་ནུས་པ་ག་འདྲ་མཐོང་གི་ཡོད་ན་ལབ་ནས་སྐད་ཆ་བཤད་དགོས་རེད། ད་འདི་ལ་ཅིག་དམིགས་བསལ་གི་ཁྱད་ཆོས་ལབ་ན་འདྲ་ནུས་པ་ཅིག་མཐོང་གི་ཡོད་ན། ད་འདི་ངས་བྱས་ན་ད་རིང་འདི་དོ་སྣང་ཞེ་པོ་བྱས་དངངས་སྐྲག་ཞེ་པོ་བྱས་འདི་ལ་ཡ་ཁོ་ཁྱད་ཆོས་ཞེ་དྲག་ཡོད་པའི་རྟགས་མཚན་ཅིག་རེད་ཤག་བསམ་གི་འདུག་ད་རྒྱུན་དུ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ཡ་ད་ང་རང་ཚོ་བོད་པ་ཆ་བཞག་པ་ཡིན་ན་ལས་ཅིག་80་གྲངས་མཇུག་བསྡུ་ཐུབ་པ་ནས་འགོ་ཚུགས་བྱས་90་སྐོར་གྲངས་ད་བར་ད་ཨ་མི་རི་ཀའི་གཞུང་གིས་ཡིན་ན་ དོ་བ་འདི་ཁྲིམས་འཆར་འདི་མང་པོ་ཅིག་ཡར་ཕུལ། མང་པོ་ཅིག་ཁྲིམས་ལ་བསྒྱུར་ཡོད་རེད། བསྒྱུར་བྱས་ད་མི་ཕན་ཐོགས་ད་ངེས་ཅན་བྱུང་ཡོད་རེད། དེ་ལས་ཡིན་ནའི་ལས་ག་སོ་རེད། རྒྱུན་དུ་དེ་ཚོ་ཁྲིམས་དེ་ཚོ་སྔ་མོའི་ཁྲིམས་དེ་ཚོ་འགྲོ་བ་མིའི་ཐོབ་ཐང་དེ་ཚོ་མང་ཆེ་ཅིག་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཡ་དང་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་ཡ་དང་བརྩི་འཇོག་བྱེད་དགོས་ཡ་འདི་སྐད་ཆ་དེ་ཚོ་ད་ག་སོ་རེད། ཅིག་གཏམ་བཤད་ཅིག་རེད་འདུག་ང་དེ་ཚོ་ད་མི་ཕན་ཐོགས་དུ་ཡོད་རེད། དེ་ལས་ཡིན་ནའི་ལས་ཁོ་སྐད་ཆ་བཤད་དུས་དམིགས་བསལ་ཕ་གིའི་མི་གཅིག་གིས་འགན་འཁྱེར་དགོས་ཡ་གལ་མི་འདུག་ཨ། དེ་མེད་དུས་རྒྱ་ནག་གཞུང་དོ་སྣང་མ་བྱས་ན་གལ་སྲིད་ཡོད་མ་རེད། ད་ད་རིང་གི་ཡིན་ན་ཧོང་ཀོང་གི་ཁྲིམས་འདི་ལ་ཡང་ངས་ད་གིན་ངོ་སྤྲོད་ཞུས་པ་ནང་བཞིན་བྱས་ཐད་ཀར་དང་པོ་དེ་ཆེ་ཤོས་ནས་བཤད་པ་ཡིན་ན་ད་ཧོང་ཀོང་གི་དམིགས་བསལ་གྱི་ཐོབ་ཐང་འབྱོར་བ་ཚོང་ལས་ཀྱི་ཐོབ་ཐང་བརླག་པ་ཡིན་ན། ཨ་ནི་ཧོང་ཀོང་འདི་ན་ཧོང་ཀོང་གི་ནང་ལོགས་ལ་ཡང་དཔལ་འབྱོར་ལ་ཡང་ཤུགས་རྐྱེན་ཞེ་པོ་ཐེབས་མ་ཟད་ཡིན་ན་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་ད་ད་རེས་ཁ་སང་ཡིན་ན་ཧོང་ཀོང་འདི་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ཀྱི་ད་དཔོན་རིགས་ཁག་གི་དང་ལྷག་པར་དུ་ཡིན་ན་ཚོང་པ་ཆེན་པོ་དང་རྒྱུ་ཆེན་དེ་ཚོ་མང་པོ་ཅིག་གིས་ཕ་གིའི་དངུལ་བཞག་ས་དང་རྒྱུ་དངུལ་དེ་གའི་བཞག་ས་དེ་གའི་དེ་གཙོ་བོ་ཕ་གི་རེད་ཟེར་བ་རེད། བང་མཛོད་དེ་དང་འོ་ད་བང་མཛོད་རུ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཕ་གིའི་ནང་ལོགས་ལ་ཡང་དཔལ་འབྱོར་ཤུགས་རྐྱེན་དང་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཐེབས་ཡིན་ད་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཡང་ད་ཐད་ཀར་མི་དེ་ཚོ་སྒེར་སོ་སོ་རང་ལ་ཡང་ད་དཀའ་ངལ་མང་པོ་ཅིག་འཕྲད་མདོག་ཁ་པོ་རེད་བསམ་གྱི་འདུག་དེ་ནས་ཡིན་ན་ད་ཅིག་ཧོང་ཀོང་དེ་མ་ཏང་སྔ་མོ་ཡིན་ན་རྒྱབ་སྐྱ་གྲངས་ད་ད་རེས་ཁ་སང་རྒྱ་ནག་ད་ག་ཚོད་འགྱུར་བདེ་པོ་ཆགས་དེ་ཡིན་ན་ཧོང་ཀོང་གི་ལེགས་སྐྱེས་དེ་ཤུགས་ཆེ་ཤོས་ཡིན་གྱི་རེད། ཧོང་ཀོང་ནི་དམིགས་བསལ་ས་ཁུལ་བྱས་རྒྱ་ནག་གི་ད་དེ་སྔོན་ལ་མ་རྩ་དེ་ཚོ་ཞེ་དྲག་ཆུང་ཆུང་རེད། དེ་ཚོ་མ་རྩ་དེ་ཚོ་ཕྱི་རྒྱལ་ནས་ཡོང་ས་ད་དེ་ཚོ་ཞེ་པོ་ཅིག་རེད། ད་འདི་སྐབས་ཀྱི་ནུས་པ་དེ་ནང་བཞིན་ད་ད་རེས་ཁ་སང་ཡོད་མ་རེད། དེ་ལས་ཡིན་ནའི་ལས། ག་ད་ཅིག་དངུལ་རྩིས་དང་དེ་ཚོ་རྒྱ་ནག་གི་དཔལ་འབྱོར་རྒྱུ་ཡུལ་ཞིག་ཉན་མང་ཆེ་ཞིག་ཟེར་ཡ་བྱས་པ་ཡིན་ན། ད་ལྟ་ཡིན་ན་ཧོང་ཀོང་ཕ་གིར་ཡོད་པའི་རྐྱེན་གྱིས་རྒྱ་ནག་གི་དཔལ་འབྱོར་གྱི་དངུལ་བསྡུ་རུབ་བྱེད་ཡ་ཡིན་ནའི་རེད། ད་ཅ་ལག་ཕར་བཙོང་ཡ་ཡིན་ནའི་རེད། དེ་ཚོ་གང་ཅིའི་ཐད་ལ་ཡ་ག་ད་སྒོ་དེ་སྒེའུ་ཁུང་ནང་བཞིན་བྱས་བྱས་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། ད་འདི་སྒོ་བརྒྱབ་པ་ཡིན་པ་ཡིན་ན། ཅིག་གི་མ་ཏང་གྲོང་ཁྱེར་ཧོང་ཀོང་ལས་ཆེ་ས་འདི་ཧྲང་ཧའེ་དང་ཧྲེན་ཀྲེན་དང་ནིའུ་ཡོག་དེ་ཚོའི་རྒྱ་ནག་གཞུང་གི་ཐབས་ཤེས་ཞེ་དྲག་བྱས་པ་རེད། ག་ཚོད་རེད། ད་དེའི་ཚབ་བྱེད་ཡ་ཡིན་ན་ལས་ཕ་ཚིར་འགའ་ཚབ་བྱེད་ཐུབ་ཁག་པོ་རེད་ཟེར་བྱས་རྒྱ་ནག་གི་དཔལ་འབྱོར་ཤུགས་རྐྱེན་ཐེབས་ཀྱི་རེད། དེ་ནས་ཆུང་སར་ཅིག་ཆ་བཞག་པ་ཡིན་ན་ད་ད་རིང་ཁྲིམས་འདིའི་ནང་ལོགས་ལ་ཡ་ཧོང་ཀོང་ནང་ལོགས་ལ་ཡོད་པའི་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་མཁན་མི་དེ་ཚོའི་མི་སྒེར་སོ་སོ་རང་ལ་ཡ་ཡིན་ན་ཨ་མི་རི་ཀའི་གཞུང་གིས་ཡིན་ན་ད་ག་ཚོད་རེད་ཅིག་ཉེས་པ་སྤྲད་ཀྱི་ཡིན་ཟེར་དུས་པ་ད་ཧོང་ཀོང་ནང་ལོགས་ཀྱི་ཧོང་ཀོང་གི་ཡང་ད་སྤྱི་ཁྱབ་འགན་འཛིན་ག་ཚོད་རེད། ཁེ་རི་ལམ། ཁེ་རི་ལམ་ནས་འགོ་བཙུགས་བྱས་ཡིན་ན་ཐ་ན་ཕར་བཞག་ད་ཉེན་རྟོག་འགོ་ཁྲིད་དང་ཉེན་རྟོག་གི་ཨ་ནི་ནང་ལོགས་ཕ་གིར་ད་དངོས་སུ་ཕ་གིར་ཡ་ལག་བསྟར་བྱེད་ག་རུ་ཉེ་ཁྲོམ་སྐོར་ཚོ་ལ་རྒྱག་པ་གཞུ་མཁན་ཡིན་ནའི་རེད། མེ་མདའ་རྒྱག་མཁན་ཡིན་ནའི་རེད། དུག་བཏང་མཁན་ཡིན་ནའི་རེད། དེ་ཚོའི་གཟབ་གཟབ་བྱེད་དགོས་ཡ་ཅིག་ག་རེ་ཟེར་ན་ངས་ཚོད་དཔག་རེ་བྱས་ན་ད་ཨ་ནི་ཅིག་རྒྱ་ནག་ནང་ལོགས་དང་མ་འདྲ་ཧོང་ཀོང་ནང་ཡོད་པའི་མི་དེ་ཚོ་མང་པོ་ཅིག་ཡིན་ན་ད་ཨ་མི་རི་ཀ་དང་འབྲེལ་བ་ཞེ་པོ་ཅིག་ཡོད་བསམ་གྱི་འདུག་ཁོ་ཚོའི་དངུལ་བཅོལ་ཡོད་ཀྱི་རེད། ཁོ་ཚོ་ཐད་ཀར་ཨ་མི་རི་ཀའི་དངུལ་ཁང་ནང་དངུལ་བཅོལ་མེད་པ་ཡིན་ནའི་ལས་རྒྱལ་སྤྱིའི་དངུལ་ཁང་དེ་ཚོ་མང་ཆེ་ཅིག་ཡིན་ན་ཌོ་ལར་བརྒྱུད་བྱས་འགྲོ་དགོས་ཀྱི་ཡོད་ཙང་ད་དེ་ཚོ་ཡིན་ན་ཉེས་ཆད་སྤྲད་ཡ་དེ་ཨ་མི་རི་ཀའི་ནུས་པ་ཞེ་པོ་ཅིག་ཡོད་རེད། དངུལ་དེ་གང་ག་ལོ་ཨ་མི་རི་ཀའི་དངུལ་བརྒྱུད་འགྲོ་དགོས་ར་གཅིག་བྱས། གཉིས་པ་དེ་ཡིན་ན་ཨ་མི་རི་ཀའི་ནང་སྤུ་གུ་སློབ་གྲྭ་བཏང་ཡོད་ཀྱི་རེད། སྤུན་ཀྱག་སློབ་གྲྭ་བཏང་ཡོད་ཀྱི་རེད། ཁོ་རང་ཚོ་དེ་ཨ་མི་རི་ཀ་ལ་ཡོང་དགོས་ཀྱི་ཡོད་རེད། དེ་ད་གང་ལྟར་བཀག་སྡོམ་དེ་ག་གི་བྱེད་ཀྱི་ནང་ད་གསལ་པོ་ཡོད་མ་རེད། བཀག་འགོག་བྱས་པ་ཡིན་ན་ད་ཨ་ནི་དངོས་གནས་དེ་འདྲས་ཀྱི་ཨ་མི་རི་ཀའི་ནང་ཡོང་མ་ཆོག་པའི་ཐོ་གཞུང་ནང་ལ་དངོས་གནས་བཅུག་པ་ཡིན་ན། ཨ་མི་རི་ཀ་གཅིག་པོ་མ་ཡིན་པའི་ཨ་མི་རི་ཀ་དང་མཐུན་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ད་ཉི་ཧོང་དང་ཨ་ནི་ནིའུ་ཛི་ལན་དང་ཨོ་སི་ཁྲུ་ལི་ཡ་དང་ཨ་ནི་དེ་ཚོ་ག་རེ་ཁེ་ན་ཌ་དང་དེ་ཚོ་མང་པོ་ཅིག་ཡོད་རེད། དེ་ཚོ་གང་གའི་ཕལ་ཆེར་ཐོ་གཞུང་འདི་ནང་ལོགས་ལ་སླེབས་འགྲོ་དགོས་པ་འདྲ། དེ་འདྲའི་ཆེད་དུ་རྒྱལ་སྤྱིའི་ཐོག་ལ་འགྲོ་ས་མེད་པ་དང་དེ་འདྲ་ཆགས་ཡ་ཉེན་ཁ་ཞེ་པོ་ཅིག་ཡོད། བྱས་ཙང་མི་སྒེར་སོ་སོའི་ལས་འགན་ཞེ་པོ་ཅིག་དང་འཇིགས་སྣང་སླེབས་ཡོད་པ་འདྲ། བྱས་ཙང་སླེབས་ཡོད་པའི་རྟགས་མཚན་ཅིག་ག་རེ་འདུག་ཟེར་ན་ཁ་སང་ཉིན་གསུམ་བཞི་ཅིག་གོང་ལ་ཡ་ཡིན་ན་ཧོང་ཀོང་གི་ཨ་ནི་ཉེན་རྟོག་པའི་འགོ་ཁྲིད་དེ་ཡིན་ན་ཨ་མི་རི་ཀའི་ལབ་ཡ་དེ་ཡིན་ན་ད། འགོ་ཁྲིད་མཐོ་རིམ་འགོ་ཁྲིད་ཚོ་ལབ་དགོས་རེད་མི་ཤེས། འོག་ལ་ལབ་དགོས་ཡ་མ་རེད་ཟེར་བྱས་ད་གང་ལྟར་ཁོ་རང་གི་འོག་གི་ཉེན་རྟོག་མི་སྣ་ཚོ་ཞེད་ཡོད་བསམ་བྱས་དེའི་འཇིགས་སྣང་བྱས་བྱས་ལས་ཀ་བྱེད་ཐུབ་མི་ཡོང་བསམ་བྱས་ཁོ་རང་ཚོའི་ཞེད་སྣང་ཡོད་པ་དེ་མངོན་གསལ་དོད་པོ་རེད་ཤག་རེད། དེ་ད་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཀ་གི་བར་ལ་ཚོང་གི་ཕར་ཚུར་སྒོ་ཁྲལ་སྤེལ་རེས་དང་དེ་འདྲའི་གི་ཐོག་ནས་དམག་འཁྲུག་ཅིག་ད་ཚོང་དོན་དམག་འཁྲུག་ཟེར་གི་འདུག་དེ་འགྲོ་གི་ཡོད་རེད། ད་ལྟ་ཚོང་དོན་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་གི་ཆེད་དུ་གྲོས་མོལ་ཅིག་རྒྱུན་མཐུད་གི་ཡོད་རེད་བ། ད་ཐེངས་ཧོང་ཀོང་གི་སྒང་ལ་ཨ་མི་རི་ཀ་གི་ཁྲིམས་གསར་བ་འདི་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་ངོས་ནས་སྐྱོན་བརྗོད་ཤུགས་དྲག་པོ་ཅིག་བྱེད་གི་ཡོད་རེད། འདི་གི་ཅིག་ཨ་རྒྱ་གཉིས་ཀྱི་ཚོང་འབྲེལ་གི་གྲོས་མོལ་ཅིག་ཡོད་ར། དེ་རྒྱུན་མཐུད་རྒྱུ་དེ་ཚོ་ལ་ཅིག་ཤུགས་རྐྱེན་ཐེབས་ཀྱི་རེད་པས། ད་ཤུགས་རྐྱེན་ངེས་ཅན་ཅིག་ད་ཐེབས་ཀྱི་ཡོད་པའི་གཏན་འཁེལ་བ་རེད། ད་ཨ་མི་རི་ཀ་དང་རྒྱ་ནག་གི་ད་རིང་གི་ཨ་ནི་ཨ་མི་རི་ཀས་རྒྱུན་དུ་ནས་ཡིན་ན་རྒྱ་ནག་སྐྱོན་བརྗོད་བྱེད་ཡག་གི་ཁྲིམས་འཆར་འདི་མང་པོ་ཞིག་བཟོས། མཐའ་མ་དེ་ཁྲིམས་ལ་ཡ་ཨ་ནི་ཁྲིམས་བསྒྱུར་བའི་སྐབས་དེ་ཡིན་ན་ཨ་མི་རི་ཀས་ག་དུས་ཡིན་ན་རྒྱ་ནག་གཞུང་སྐྱོན་བརྗོད་བྱེད་ཀྱི་རེད། ད་ཡིན་ན་ད་རིང་འདི་དམིགས་བསལ་ཡིན་ན་སྐྱོན་བརྗོད་ཤུགས་ཆེན་པོ་ཞིག་བྱེད་ཙམ་པ་ཡིན་ན་རྒྱ་ནག་དངོས་གནས་ཁོང་ཁྲོ་ཟ་ཡོད་པ་དེ་ཡིན་ན་མངོན་གསལ་དོད་པོ་རེད་ཤག་དེ་འདྲ་སོང་ཙང་ཤུགས་རྐྱེན་ད་ག་རེ་ཟེར་རེད། ཁྱོན་ཡོངས་ཀྱི་འབྲེལ་བར་ཤུགས་རྐྱེན་འགྲོ་དུས་ཙམ་པ་ད་ག་རེ་ཟེར་རེད། ཅིག་ཚོང་འབྲེལ་གྱི་གྲོས་མོལ་དེ་ལ་ཤུགས་རྐྱེན་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་རེད། ད་ཡིན་ནའི་ལས་དེ་དང་ ཕྱོགས་མཚུངས་བྱས་ཡིན་ན་ཡང་གནས་ཚུལ་གཞན་པ་ཅིག་བལྟས་པ་ཡིན་ན་དཔེར་ན་ཆ་བཞག་ན་ད་འདས་པའི་ཉིན་མ་གཅིག་གཉིས་ཤིག་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་སྐྱོན་བརྗོད་བྱེད་དུས་ཙམ་པ་སྐྱོན་བརྗོད་ཀྱི་བཤད་སྟངས་འབྱོར་བ་ད་རུང་དཔེ་ཞེ་པོ་ཅིག་གིས་ཨ་ནི་ཡིན་ག་ད་རྒྱ་ནག་ངོས་ནས་རྒོལ་ལན་སློག་གི་ཡིན་ཟེར་བྱས་ལབ་དུས་ལབ་མ་གཏོགས་རྒོལ་ལན་ག་འདྲས་སློག་མཁན་ཡིན་པ་དེ་འདྲས་ཀྱི་ཅིག་གི་གསལ་པོར་ཅིག་བཤད་མི་འདུག་ག་ད་དེ་མ་བཤད་དགོས་དུས་འདས་པའི་ག་ཚོད་རེད་ཅིག་གི་ལོ་རྒྱུས་ལ་ཡ་བལྟས་པ་ཡིན་ན། དེ་འདྲས་མ་བཤད་དགོས་དུས་ཨ་ནི་ཨིན་དེ་ཨིན་དེར་ཅིག་སྐད་ཆ་དེ་ཁུར་བཤད་ཞེ་པོ་ཅིག་གས་མ་བྱེད་མཁན་ཅིག་འདུག་གཉིས་པ་དེ་ཡིན་ན། ཨ་ད་ཅིག་གི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ག་ཚོད་རེད་ཅིག་ཧོང་ཀོང་གི་ཁྲིམས་འཆར་དེ་དང་ཡིན་ན་ཨ་ནི་ཨ་རི་དང་རྒྱ་ནག་བར་དུ་ལ་གི་ཚོང་འབྲེལ་གྱི་གནད་དོན་དེ་ཁ་བྲལ་ཡག་གི་ཐབས་ཤེས་གནང་གི་འདུག་ག་ད་ག་ནང་བཞིན་ངས་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་འབྲེལ་བ་དེ་གཉིས་མཉམ་དུ་འབྲེལ་བ་མ་བཟོ་ཡག་གི་ཐབས་ཤེས་ཞིག་བྱེད་འདུག་བསམ་གྱི་འདུག་བྱས་ཙང་དེ་ཚོ་བྱེད་དགོས་ཡག་རྒྱུ་མཚན་གཙོ་བོ་གཅིག་ཡིན་ན་ད་པེ་ཅིན་ད་ལྟ་ད་རིང་གི་གནས་ཚུལ་དེ་ལ་བརྟེན་བྱས་ཡིན་ན་རྒྱ་ནག་ཨ་མི་རི་ཀ་ལ་ཚིག་པ་དེ་ཞེ་པོ་ཞིག་ཟ་ཡོད་ཀྱི་རེད། ད་ཡིན་ནའི་ཚིག་པ་ཟ་གི་ཡོད་ནའི་ལས། ཁོང་ཚོའི་ངོས་ནས་བཤད་པ་ཡིན་ན་ཁོ་རང་ཚོའི་ཁེ་ཕན་དང་དཔལ་འབྱོར་དང་དེ་ཚོ་གང་ནས་བཤད་པ་ཡིན་ན་གལ་ཆེ་ཤོས་དེ་ད་ལྟ་ཡིན་ན་ཨ་མི་རི་ཀ་དང་ཚོང་དོན་གྱི་ཐོག་ལ་ཡ་ད་ག་ད་ད་ལྟ་བར་དུ་དམག་འཁྲུག་ད་ག་ད་ མཇུག་སྒྲིལ་ཡ་དེ། མཇུག་སྒྲིལ་འོ་མེད་འདི་ཁོའི་ག་ཚོད་རེད་དམག་འཁྲུག་གི་ཚད་གཞིར་འབྱོར་ར་དེ་མར་ཏོག་ཙམ་མར་བཅག་བྱས་ཡིན་ན་དེར་གལ་སྲིད་རྒྱ་ནག་ལ་ཡ་དཔལ་འབྱོར་གྱི་ད་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་དགོས་ཀྱི་རེད། དེ་ཚོ་བྱས་པའི་སྐབས་ལ་ཡ་དེ་བཅག་ཡ་དེ་ནི་རྒྱ་ནག་ངོས་ནས་བྱས་པ་ཡིན་ན་ཕལ་ཆེར་གལ་ཆེ་ཤོས་ཆགས་བསྡད་ཡོད་རྒྱུ་བསམ་གྱི་འདུག་དེ་འདྲ་སོང་ཙང་། ཏོག་ཙམ་བལྟས་པ་ཡིན་ན་ཕལ་ཆེར་ད་ཐད་ཀར་འདི་ཤུགས་རྐྱེན་ཞེ་པོ་ཅིག་འདིའི་གནས་ཚུལ་འདིའི་རྐྱེན་པ་རང་གས་ཡིན་ར། ག་ཚོད་རེད་ཅིག་གི་ཚོང་འབྲེལ་གྱི་གྲོས་མཐུན་དེ་ལ་ཡ་ས་ཡིག་བཀོད་མ་ཐུབ་པས་སོང་ནས་འདི་རང་དུ་ཡོང་ཨ་ཡིན་བསམ་གྱི་འདུག་ད་ཡིན་ན་ལས་དེ་ད་དེ་གྲོས་མཐུན་ད་མཐའ་མའི་གྲོས་མཐུན་དུ་བཞག་ཐུབ་ཀྱི་ཡོད་མ་རེད། ཡིན་ན་ལས་གྲོས་མཐུན་གྱི་ག་རེ་རིམ་པ་དང་པོ་དེ་བཞག་གི་ཡིན་ཟེར་གྱི་ཡོད་རེད་པ། དེ་བཞག་གི་ཡིན་བཞག་གི་ཡིན་ཟེར་ད་ཟླ་བ་གཅིག་གཉིས་བཤད་ཚར་དུས་དོན་དུ་བཞག་ཐུབ་མ་སོང་ང་། དེ་ཡིན་ན་ཕར་ཚུར་རྒྱང་ཡག་རབ་འདི་འདི་འདྲའི་ཤུགས་རྐྱེན་ཅིག་འདི་ཐེབས་སྲིད་པ་རེད་བསམ་བསམ་འདུག་དེ་ད་ང་ཚོ་འདི་སྔོན་མ་གི་གཟའ་མཇུག་དེ་ལ་ཚེས་24གི་ཉིན་ཁར་ཧོང་ཀོང་གི་ནང་ལ་ད་ས་གནས་ཁག་ཕལ་ཆེར་18ཟིག་གི་ནང་ལ་འདི་འདྲའི་འཐུས་མི་གི་དེ་བདམས་རེད་བ། ས་གནས་གྲོང་སྡེ་གི་འཐུས་མི་དེ་བདམས་ཡོང་དུས་སྐབས་ལ་ང་ཚོ་མང་གཙོ་དང་ད་རང་དབང་གི་ཕྱོགས་ལ་ཅིག་ལངས་མཁན་གི་འཐུས་མི་མང་པོ་ཅིག་ལ་རྒྱལ་ཁ་ཤུགས་ཆེན་པོ་ཅིག་ཐོབ་པ་དང་། ཨ་ནི་རྒྱ་ནག་གི་ཕྱོགས་གི་ནམ་རྒྱུན་ལངས་མཁན་གི་འཐུས་མི་མང་པོ་ཅིག་ལ་ཕམ་ཁ་ཆེན་པོ་ཅིག་བྱུང་རེད་བ། ད་འདི་གི་ཅིག་རྡོག་རྡོག་གི་ཐོག་ནས་བཤད་པ་ཡིན་ན་མི་མང་པོ་ཅིག་ད་ད་ཐེངས་གྲུབ་འབྲས་ཆེན་པོ་ཐོན་རེད་ལབ་ནས་ད་དགའ་པོ་ལབ་ན་འདྲ་དེ་བྱེད་གི་ཡོད་རེད་དེ། ཏག་ཏག་ནུས་པ་ག་རེ་ཐོན་གི་རེད། གྲོང་སྡེ་གི་འཐུས་མི་དེ་ཚོ་ལ་དབང་ཆ་ག་རེ་ཚོ་ཡོད་རེད། རེད། ད་ད་རིང་གི་ཁ་སང་གཟའ་ཉི་མའི་ཉིན་ཁ་དེ་ཡིན་ན་ཧོང་ཀོང་གི་ས་གནས་ཀྱི་ཡིན་ན་འཐུས་མི་ཡིན་ན་འོས་འདེམས་བྱས་པ་རེད། འོས་འདེམས་དེ་ས་གནས་དེ་ཁོང་ཚོ་18ཙམ་ཅིག་ཧོང་ཀོང་ནང་ལོགས་ཡོད་ས་རེད། ས་གནས་དེ་ཚོ་ཞེ་དྲག་ཆུང་ཆུང་རེད། ཧོང་ཀོང་སྐོར་ས་ཆ་ཆུང་ཆུང་རེད་པ། བྱས་བྱས་ཡིན་ན་ད་དེ་སྔོན་ལ་ས་གནས་དེ་ཚོ་ཡིན་ན་32ཙམ་ཅིག་ཡིན་ན་རྒྱ་ནག་ལ་དགའ་པོ་ཡོད་མཁན་དེ་གི་ད་འཐུས་མི་ཟིན་བྱས་བསྡད་བསྡད་ཡོད་རེད། བྱས་ཙང་ད་རིང་གི་འོས་འདེམས་དེའི་སྐབས་ལ་ཡིན་ན་ཨ་ནི་ད་གང་ལྟར་བརྒྱ་ཆ་86ཙམ་ཅིག་ཡིན་ན། ད་གང་ལྟར་ཅིག་རྒྱ་ནག་ལ་ཡང་སྐྱོན་བརྗོད་བྱེད་མཁན་དང་ཡང་ན་ད་ག་ཚོད་རེད་ཅིག་དམངས་གཙོའི་ཆེད་དུ་འབད་བརྩོན་བྱེད་མཁན་སོགས་རེད། དེ་འདི་ལ་ཡང་རྒྱལ་ཁ་ཐོབ་བྱས་ཡིན་ན་ད་ངས་ད་གིན་ཞུས་པ་ནང་བཞིན་ཅིག་ཁོ་ཚོའི་ཅིག་གི་ས་གནས་དེ་18ཡོད་པའི་ནང་ནས་ཨ་ནི་17ཙམ་ཅིག་ཡིན་ན་ད་ད་རེས་གལ་སྲིད་17ཙམ་ཅིག་དེ་ཡིན་ན་ཨ་ནི་ད་དམངས་གཙོ་དོན་གཉེར་ཅན་གྱི་ཚོ་ལ་ཡང་ཐོབ་བཞག་ཐོབ་བྱས་ད་ཡིན་ན་ཧོང་ཀོང་གི་ད་ས་གནས་ཀྱི་རིམ་པ་དམའ་ཤོས་དེ་རེད། འདིའི་ཡིན་ན་ཨ་ནི་ད། ཅིག་ཧ་ལམ་ཅིག་18ནང་ནས་17ཚང་མ་ཁོ་ཚོས་ཟིན་ཚར་བ་རེད། ད་ཡིན་ནའི་ལས་ཚང་མས་ཤེས་དགོས་ཡ་ཅིག་ལ་ཡ་ད་ཁོ་ཚོས་འོས་འདེམས་བྱས་པའི་ཧོང་ཀོང་གི་ས་གནས་ཀྱི་དེ་ཡིན་ན་ད་ང་ཚོ་ད་ལྷ་ས་ད་ཡིན་ན་ཅིག་ཨུ་ཡོན་ལྷན་ཁང་དང་དེ་འདྲའི་འགོ་ཁྲིད་སུ་འདི་རེད། ད་དེ་དེ་སྔོན་ཡིན་ན་རེད། ད་དེ་མ་རེད། དབང་དེ་ཡོད་རེད། ཁོའི་དབང་དེ་ཡིན་ན་ཆབ་སྲིད་དབང་ཆ་མ་རེད། མང་ཆེ་ཡིན་ན་དོ་བ་ལ་ཡ་ཅིག་ལམ་ཁ་དོ་བ་གཙང་མ་བཟོ་ཡ་དང་གད་སྙིགས་གཡུག་ཡ་དང་དོ་བ་ལ་ཡ་སྤང་བཏབ་ཡ་དང་མེ་ཏོག་བཏབ་ཡ་དང་ཡང་མི་ཁ་ཤས་ཀྱིས་དོ་བ་ལ་ཡ། དགོང་དག་དང་ཅ་ལག་ཆེན་པོ་འདི་བཞག་འདུག་འདི་བཞག་ཆོག་གི་མ་རེད་ཟེར་དང་། ག་ཚོད་རེད་ཅིག་ཟ་ཁང་ཡིན་ན་ཆུ་མིག་ཕྱི་ལོགས་ཤོར་ཆོག་གི་མ་རེད་ཟེར་འདི་འདྲས་ད་མང་ཆེ་རེད། བྱས་བྱས་འདི་འདྲས་སོང་ཙང་ད་མ་དང་ཁོ་ནས་ཧོང་ཀོང་གི་ནང་ལོགས་ལ་དམངས་གཙོ་དེ་ཡིན་ན་ད་དམའ་ཤོས་དེ་ཡིན་ན་མི་མང་གིས་མི་གཅིག་གིས་ཡིན་ན་འོས་ཤོག་གཅིག་གཡོག་འཕངས་བྱས་ཡིན་ན་གདམ་ག་བཅུག་ད་དེ་ལས་མཐོ་ཙམ་དེ་ཡིན་ན་ག་རེ་ཟེར་ན་ཨ་ནི་ཧོང་ཀོང་གི་ད་གྲོས་ཚོགས་དེ་རེད་བ། ད་གྲོས་ཚོགས་དེ་ལས་དངོས་གནས་ཆབ་སྲིད་དབང་ཆ་ཞེ་དྲག་ཡོད་རེད། ད་གྲོས་ཚོགས་དེ་ནང་ལ་40%ཙམ་ཅིག་ཡིན་ན་མི་མང་གིས་གདམ་བཅུག་མང་ཆེ་ཅིག་ཡིན་ན་ཨ་ནི་ཁོ་རང་ཚོའི་ནང་ལོགས་ལ་ཡ། ཁོ་ཚོའི་ཚོགས་པ་འདི་མང་པོ་ཡོད་རེད། ཅིག་ཚོང་ལས་པའི་ཚོགས་པ་དང་། ཁྲིམས་རྩོད་པའི་ཚོགས་པ་དང་། ད་ཚོགས་པ་དེ་ཚོ་མང་ཆེ་རྒྱ་ནག་གཞུང་གིས་གང་ལྟར་ཁོ་བཀོད་ཇུས་འོག་བསྡད་ཡོད་པའི་བཟོ་འདྲ་རེད། ཁོ་ཚོས་གདམ་བཅུག་གི་རེད། ད་དེ་ལས་མཐོ་ཤོས་དེ་ཡིན་ན་ཧོང་ཀོང་གི་ད་འཛིན་སྐྱོང་དེ་ཡང་ད་དེ་ཁེ་རི་ལམ་དང་ལིན་ཀྲིག་ཡོ་ཟེར་དང་། ཁོ་རང་གི་རྩིས་གཞི་དེ་ཡིན་ན་ད་ཨ་ནི་མི་ཨ་ནི་1200བྱས་པའི་ཨ་ནི་ལྷན་ཚོགས་བྱས། ལྷན་ཚོགས་དེ་ཡིན་ན་ཨ་ནི་མིང་ཐོ་ག་ཚོད་རེད་ཅིག་གི་འོས་མི་དེ་བསྐོས། ཨ་ནི་དེ་ཡིན་ན་ཨ་ནི་མཐའ་མ་དེ་མི་མང་གདམ་བཅུག་གི་རེད། ད་དེ་གདམ་དུས་ཙམ་པ་ཡིན་ན། དེ་1200ཡོད་པའི་ཨ་ནི་ལྷན་ཚོགས་དེ་ཡིན་ན་མང་ཆེ་ཡིན་ན་རྒྱ་ནག་གཞུང་ལ་དགའ་པོ་བྱེད་མཁན་དེ་རེད། དེ་འདྲ་སོང་ཙང་ད་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་མེད་ཀྱོག་དེ་ དམའ་ཤོས་དེ་རེད། དམའ་ཤོས་དེ་ད་རིང་ཐོབ་རེད། ད་ཡིན་ན་ལས་ག་ཚོད་རེད། གྲོས་ཚོགས་དང་འདི་ཚོ་ཡིན་ན་སྒང་ལ་ཡིན་ན་ཐོབ་ཡ་མ་རེད། ད་ལྟ་ཅིག་གི་ཧོང་ཀོང་ནང་ལོགས་དམངས་གཙོ་ལས་འགུལ་སྤེལ་དགོས་ཡ་འདི་ག་དེ་ད་གང་ག་ལོག་ཡིན་ན་ད་གྲོས་ཚོགས་ཡིན་ནའི་རེད། ཨ་ནི་མཐའ་མ་དེ་ཡིན་ན་སྤྱི་ཁྱབ་དེ་ཚོ་ཡིན་ན་ཚང་མ་ལོག་ཡིན་ན་ག་ཚོད་རེད། ཅིག་གི་མི་མང་གི་དང་པོ་ཡོད་ཟེར་གོ་རེད། ད་ཡིན་ན་ལས་ཁོ་དམའ་ཤོས་དེ་ལ་ཐོབ་ཡིན་ནའི་ངས་ད་གིན་ཞུས་པ་དེ་ག་ཚོད་རེད། ད་ལྟ་འདི་སྔོན་ལ་ཡང་དམའ་ཤོས་ཀྱི་ཨ་ནི་འཐུས་མི་དེ་ཚོ་ལ་ཡང་ཆབ་སྲིད་ཀྱི་ཐོབ་ཐང་དང་དབང་ཆ་ཟེར་མཁན་ཡོད་མ་རེད་ལས། ད་ཐོབ་མྱོང་ཡོད་མ་རེད། ད་ཡིན་ན་ལས་ཁོ་ཚོ་ལ་ད་རེས་ཐོབ་ཐང་ད་ཁོ་ཚོས་འདི་བེད་སྤྱོད་བཏང་བྱས་ཡིན་ན་ཆབ་སྲིད་ཐོག་ལ་བེད་སྤྱོད་བཏང་ཡ་ཟེར་དེ་ད་དེའི་ས་ཆ་དེ་ཡང་ན་གུ་ཡངས་ཆེན་པོ་རེད་ཤག་དཔེར་ན་ཆ་བཞག་ན་ཁ་སང་འོས་འདེམས་ཐོབ་པའི་ཉི་མ་སང་ཉིན་ད་ག་རང་ལ་ཡང་འོས་འདེམས་ཐོབ་མཁན་གྱི་ཨ་ནི་འཐུས་མི་མང་པོ་ཅིག་ཕ་གིར་ཕྱིན་བྱས་ད་ཧོང་ཀོང་གི་སློབ་གྲྭ་ཆེན་མོ་ཅིག་ནང་སློབ་གྲྭ་མང་པོ་ཞེ་པོ་ཅིག་ཕ་གིར་བཀག་བྱས་ཉེན་རྟོག་པ་བཞག་ཡོད་རེད། ཉེན་རྟོག་པ་ཚོ་ལ་ཡང་དེ་འདྲའི་མ་བཀག་ཅེས་ལབ་དུས་ད་དེ་སྔོན་ལ་ཡིན་ན་མི་དེ་གས་དེ་ཕ་གིར་ཕྱིན་ད་ཉེན་རྟོག་པས་ཕལ་ཆེར་དུག་རླངས་ཅིག་ཅིག་བཏང་བྱས་པས་ཁོ་ཚོ་ཕུད་ཀྱི་རེད་བ། ད་དེ་ད་རིང་མི་མང་གི་གདམ་སྐྱོར་སོང་ཙང་ཁོའི་ནུས་པ་ཐོན་ཚར་འདུག་ཨང་། བྱས་ཙང་གི་ཚོད་དཔག་བྱས་པ་ན་མ་ཏང་དེ་སྔོན་ལ་ཡང་ཁོ་ཚོ་ལ་དབང་ཆ་ཆབ་སྲིད་དབང་ཆ་ཡོད་མ་རེད་ལས། ཡིན་ནའི་ཁོ་ཚོས་ད་ལས་ཁུངས་དང་ས་ཆ་དང་མིང་དང་དེ་ག་བེད་སྤྱོད་གནང་བྱས་ཡིན་ན་ཧོང་ཀོང་ནང་ལོགས་དམངས་གཙོ་སྤེལ་ཡག་ལ་ཡང་ཕལ་ཆེར་ནུས་པ་ཏན་ཏན་ཆེན་པོ་ཐེབས་ཀྱི་རེད་བསམ་འདུག་བྱས་ཙང་འདི་སོང་ཙང་རྒྱ་ནག་གཞུང་ངོས་ཞེད་ཡག་དེ་འདི་རེད། རེད་རེད། ད་འདས་པའི་ཟླ་བ་6་ཅིག་ལྷག་རིང་ལ་འདི་འདྲའི་ངོ་རྒོལ་མང་ཚོགས་ཀྱི་སྒང་ལ་ངོ་རྒོལ་ལས་འགུལ་སྤེལ་ནས་ཡོང་དུས་སྐབས་ལ་ད་གནས་ཚུལ་ཛ་དྲག་པོ་མང་པོ་ཅིག་བྱུང་ཡོད་རེད། ད་ཐེངས་གང་ལྟར་ཆབ་སྲིད་དབང་ཆ་ཆེན་པོ་མེད་ན་ཡང་ས་གནས་ཀྱི་འདི་འདྲའི་གྲོས་ཚོགས་འཐུས་མི་མང་ས་གནས་ཀྱི་འཐུས་མི་མང་པོ་ཅིག་ལ་འོས་ཤོག་གི་རྒྱལ་ཁ་ཆེན་པོ་ཅིག་ཐོབ་རྒྱུ་འདི་གིས་ཅིག་ངོ་རྒོལ་ལས་འགུལ་བ་དེ་ཚོ་ལ་རེ་བ་གསར་བ་ཅིག་ལབ་ན་འདྲ། ཡང་ན་ཁོ་ཚོ་ལ་རྒྱལ་ཁ་འདྲ་བོ་ཅིག་ལབ་ན་འདྲ། ཡང་ན་མི་མང་གི་ཁོང་ཚོའི་ཕྱོགས་སུ་ལངས་ཡོད་པ་གི་རྣམ་པ་ཅིག་གསལ་བོ་ཅིག་མཚོན་གྱི་ཡོད་ཀྱི་རེད། ད་ད་རིང་དེ་ཡིན་ན་ཅིག་ཆབ་སྲིད་མཚོན་དོན་ཐོག་ལ་ཡང་ཕལ་ཆེར་དང་པོ་དང་པོ་དེ་ཁོང་ཚོ་དེ་སྔོན་ལ་ཡང་ག་རེ་ཟེར་ན་མང་ཆེ་པེ་ཅིང་གི་ཕྱོགས་གཏོགས་ལ་དང་གཞུང་གི་ཕྱོགས་གཏོགས་ལ་ཡོད་མི་ཤེས་མི་དམངས་གཙོ་བ་དེ་ཚོ་མང་པོ་མ་ཐར་བ་ཡ་དེ་ཁོང་ཚོས་འབད་བརྩོན་གལ་བྱེད་ཀྱི་ཡོད་མ་རེད། ཁོ་དེ་ངས་དེ་ག་ཞུས་པ་ནང་བཞིན་རེད། སྤྱིར་བཏང་ལས་ཀ་ཏག་ཏག་མ་བྱེད་མཁན་དེ་རེད་པ། ད་ཡིན་ནའི་ད་རིང་དེ་རྦད་དེ་ད་ཧོང་ཀོང་ལ་ཡ་ཅིག་གི་རྔམ་སྟོན་ཁྲོམ་སྐོར་དང་ཁོ་ཆབ་སྲིད་ཀྱི་དེ་ཞིབ་འཇུག་དུས་ཙམ་པ་ད་རིང་དེ་ཁོ་ཚོས་ཕལ་ཆེར་ལས་འགུལ་འདི་ནང་ལ་ཡ་འོས་མི་ཐོན་མཁན་ཚོ་ཡིན་ནའི་རེད། ཡང་ཅིག་ལས་འགུལ་ད་རིང་གི་འོས་འདེམས་འདི་ནང་ལ་ཡ་ད་70%ཧོང་ཀོང་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་མི་མང་པོ་ཅིག་ཕ་གིར་འོས་ཤོག་འཕང་ག་ཡོང་མཁན་རེད། འདི་ག་ཚང་མ་ལོག་ག་ཡིན་ན་ཆབ་སྲིད་ཀྱི་དམིགས་ཡུལ་དང་ཁོ་རང་ཚོའི་ཆབ་སྲིད་ཀྱི་རྣམ་པ་མཚོན་ཡག་གི་ཆེད་དུ་བྱས་འཇོག་ཅིག་ཡིན་པ་དེ་གཏན་གཏན་འཁེལ་བ་རེད་ཤག་བྱས་ཙང་ད་རིང་འདི་བྱས་པ་འདི་ཡིན་ན་ག་ཚོད་རེད། ཅིག་ཧོང་ཀོང་མི་མང་ཚོས་ཡིན་ན་ཧོང་ཀོང་གི་གཞུང་དང་ལྷག་པར་དུ་ཡིན་ན་ད་ལྟ་གཞུང་ལ་ཡང་བཀོད་ཇུས་བྱེད་མཁན་གྱི་རྒྱ་ནག་གཞུང་ལ་དགའ་པོ་མེད་པའི་རྣམ་པ་དེ་ཡིན་ན་གསལ་པོ་ཞེ་པོ་ཅིག་ཡང་སྟོན་ཐུབ་ལ་མ་ཟད་ཁོང་ཚོའི་ཤུགས་དེ་ཞེ་དྲག་ཆེན་པོ་ཡོད་པ་ཅིག་བྱས། གཉིས་པ་དེ་ཡིན་ན་ད་ཁོང་ཚོས་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་རྒྱ་ནག་གཞུང་གིས་ད་དཔོན་རིགས་ཚོ་མཐོ་རིམ་དཔོན་རིགས་ཚོ་ལ་ཡང་དེ་སྔོན་ནས་ད་ཁོ་རང་ཚོ་མི་གནས་ཚུལ་རྩད་གཅོད་བྱེད་དགོས་རེད་བ། མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་ཁོ་རང་ཚོ་ཡང་གནས་སྟངས་ཞུ་མཁན་ད་རྒྱ་ནག་གི་དབྱེ་ཞིབ་བྱེད་མཁན་ཡིན་ནའི་རེད། རྒྱ་ནག་ཕ་གིར་ཡོད་པའི་འགོ་ཁྲིད་དེ་ཚོ་ཡིན་ན་ད་ཞི་ཅིན་ཕིང་དང་སུ་ལ་ཡང་གནས་སྟངས་ཞུ་གི་ནས་ཞུས་བྱས་ཡིན་ན་ད་དཔེ་རྔམ་སྟོན་ཁྲོམ་སྐོར་ཟླ་བ་6་ཙམ་བྱས་ཡོད། ཧོང་ཀོང་མི་མང་དེ་གང་པ་ད་སུན་བྱས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་རིང་ས་གནས་འོས་འདེམས་དེ་རྒྱ་ནག་ལ་དགའ་པོ་བྱེད་མཁན་དེ་ལ་ཞེ་པོ་ཅིག་མ་ཐོབ་ཡིན་ནའི་རེད། སྔ་མོ་ནང་བཞིན་བསྡད་ཀྱི་རེད་ཅེས་ཞུས་པ་རེད་ཅེས་ཟེར་གི་འདུག་ང་ད་ཞུ་གི་དེ་ལྡོག་རྦད་དེ་དངོས་གནས་ག་ཚོད་རེད། མཐའ་མའི་གནས་ཚུལ་དེ་ལྡོག་ཕྱོགས་གྲུབ་འབྲས་ལྡོག་ཕྱོགས་བྱུང་བ་དེ་འདྲ་སོང་ཙང་རྒྱ་ནག་གཞུང་དངངས་སྐྲག་སྐྱེ་དགོས་ཡ་ཆགས་མ་ཟད་ཡིན་ན། གནས་ཚུལ་དེ་ནས་ཡིན་ན་ཧོང་ཀོང་མི་མང་ཚོ་མ་ཏང་ཅིག་ཁྲོམ་གཞུང་ལ་ཡ་ད་ཅིག་གི་ཟང་ཟིང་བྱེད་དུས་ཁོང་ཚོའི་འཚོ་བ་ལ་ཡ་ད་དོ་ཕོག་ཞེ་པོ་ཞིག་འགྲོ་གི་ཡོད་ཀྱི་རེད། ལས་ཡིན་ནའི་ཁོང་ཚོས་མུ་མཐུད་བྱས་ཡིན་ན་མང་གཙོ་ལས་འགུལ་དེ་ལ་རྒྱབ་སྐྱོར་ཡོད་པ་དེ་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཞིག་མཚོན་གྱི་འདུག་ཨ། དེ་འདྲ་སོང་ཙང་ད་ཧོང་ཀོང་གི་ག་ཚོད་རེད་ཅིག་དམངས་གཙོ་དོན་གཉེར་བ་ཚོའི་ངོས་ནས་བཤད་པ་ཡིན་ན་འདས་པའི་བདུན་ཕྲག་དེ་ཡིན་ན་གནས་ཚུལ་གལ་ཆེན་པོ་ཞེ་པོ་ཞིག་གཉིས་དང་གཉིས་ཆ་ལ་ཁོང་ཚོའི་ངོས་ནས་བྱས་ན་ཡག་པོ་ཅིག་གཉིས། གཅིག་དེ་ཡིན་ན་ད་འོས་འདེམས་འདི་ནང་ལ་ཡ་ག་ཚོད་རེད་ཅིག་རྒྱལ་ཁ་ཐོབ་བྱས། གཉིས་པ་དེ་ཡིན་ན་ད་ད་ལྟ་ཡིན་ན་ཨ་མི་རི་ཀའི་དེའི་ཁྲིམས་འདི་ལ་ཡིན་ན་ཧོང་ཀོང་གི་ནང་ལོགས་ཀྱི་ད་དམངས་གཙོ་དོན་གཉེར་བ་ཚོའི་ནང་ལོགས་ལ་ཕྱོགས་གཏོགས་མང་པོ་ཞེ་པོ་ཅིག་ཡོད་རེད། ཕྱོགས་གཏོགས་དེ་ག་ཚང་མ་ལོག་ག་ཡིན་ན་ཨ་ནི་འདི་ལ་ཡ་ད་ག་ཚོད་རེད་ཅིག་གི་རྒྱབ་སྐྱོར་དང་འབོད་སྐུལ་དང་གལ་སྲིད་དེ་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་མཚན་རྟགས་བསྐྱོན་པའི་སང་ཉིན་ད་ག་ཡ་ཡིན་ན་ཧོང་ཀོང་ནང་ལོགས་ལ་ཡ་རྔམ་སྟོན་ཁྲོམ་སྐོར་ཙང་དེ་བྱས་ཨ་མི་རི་ཀའི་རྒྱལ་དར་དང་ཁྱེར་ཞེ་པོ་ཅིག་ཁོང་ཚོས་ག་ཚོད་རེད་ཅིག་གི་ བཀའ་དྲིན་རྗེས་དྲན་གྱི་ཉིན་མོ་ལ་ རེད་རེད། བྱས་ཙང་དགའ་སྟོན་རེ་ཞེ་པོ་བྱས་འདུག་ང་། བྱས་ཙང་གནས་ཚུལ་བཟང་པོ་གཅིག་གཉིས་བྱུང་བའི་བཟོ་འདྲ་བྱས་ཤག་རེད། དེ་ད་དབང་ཕྱུག་ལགས་ཀྱིས་སྒང་ནས་གསུངས་སོང་། ད་ལྟ་ཧོང་ཀོང་དེ་ལ་ད་དམིགས་བསལ་གྱི་གནས་བབ་ཡོད་དུས་སྐབས་ལ་ཚོང་གི་ཕྱོགས་ཡིན་ནའི་འདྲ་ཆབ་སྲིད་ཀྱི་ཕྱོགས་ཡིན་ནའི་འདྲ་དམིགས་བསལ་གྱི་གནས་བབ་ཅིག་ས་ཁུལ་ཅིག་གི་སྒང་ནས་བསྡད་ཡོད་རེད་བ། དེ་ཡིན་དུས་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཆ་གི་བར་ནས་ཧོང་ཀོང་དེ་རྩ་ཆེན་པོ་གལ་ཆེན་པོ་བརྩི་གི་འདུག་ག་རེ་བྱས་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། རེད། ད་གལ་ཆེན་པོ་བརྩི་ཡ་དེ་ངས་བྱས་ན་ཕྱོགས་རེ་གཉིས་འདུག་བསམ་གྱི་འདུག་གཅིག་དེ་ནི་ཡང་ད་ངས་ད་མང་པོ་བཤད་ཚར་དེ་ག་ཚོད་རེད་ཅིག་གི་དཔལ་འབྱོར་ཐོག་ནས་རེད་བ། དཔལ་འབྱོར་ཐོག་ནས་ད་ཅིག་གི་རྒྱ་ནག་ཚོང་རྒྱག་ཅིག་མང་པོ་ཞིག་ད་རེ་ཁ་སང་ད་80་གྲངས་ད་ཚོ་བཤད་མ་དགོས་རེད། དང་པོ་དང་པོ་ད་རྒྱ་ནག་གི་ག་ཚོད་རེད་ད་ཡང་ད་བཅོས་བསྒྱུར་དང་བསྒྱུར་བཅོས་བྱས་ཚར་ཟིག་ལ་ཡ་སྒོ་ཕྱེ་ས་ད་སྒོ་ཕྱེ་ས་ནི་དངོས་གནས་ཅན་ལ་ཧོང་ཀོང་ལ་ཕྱེ་བྱས་ཡིན་ན་ཧོང་ཀོང་བརྒྱུད་བྱས་ཨ་ནི་ཚོང་དང་མ་རྩ་དེ་གང་ག་ལོག་ཧོང་ཀོང་བརྒྱུད་བྱས་བྱེད་དགོས་པ་རེད། ད་དེའི་ནུས་པ་དེ་ད་ཆུང་ཆུང་ཕྱིན་ཡོད་རེད། ད་དུང་ཡིན་ན་ རྒྱ་ནག་གི་ཐོག་ཕར་ཚོང་དང་དེ་ཅིག་རྒྱུ་མང་པོ་ཞེ་པོ་ཅིག་དཔེར་ན་ཆ་བཞག་ན་རྒྱ་ནག་ནང་ལོགས་བཟོ་ཚོང་བྱེད་མཁན་མང་པོ་ཅིག་དཔེར་ན་ཆ་བཞག་ན་ད་རེས་བདུན་ཕྲག་རང་ལ་ཡ་ཨ་ལི་བྷ་བྷ་གི་ཁོང་ཚོའི་མ་དངུལ་རྐང་གྲངས་དེ་ཡིན་ན་ཧོང་ཀོང་གི་མ་དངུལ་རྐང་གྲངས་ཁྲོམ་རའི་སྒང་འཁྱེར་འདུག་ག་བྱས་ཙང་ཧོང་ཀོང་ག་ཚོད་རྒྱ་ནག་ངོས་ནས་བཤད་པ་ཡིན་ན་ཧོང་ཀོང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ལ། ད་རྒྱ་ནག་ཡིན་ན་ད་རེས་ཁ་སང་འཛམ་བུ་གླིང་ནང་ལོགས་ཀྱི་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་དེའི་ངོས་ནས་བཤད་པ་ཡིན་ན། ཡང་ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ན་ལས་ཧོང་ཀོང་བརྒྱུད་བྱས་ཡིན་ན་ཧོང་ཀོང་འདི་ད་ཕར་ཚུར་ལ་ཚོང་རྒྱབ་སའི་དཀྱིལ་གྱི་ཁྲོམ་རའི་བཟོ་འདྲ་ཆགས་བྱས་བསྡད་ཡོད་རེད། གཅིག་འདིའི་ཐོག་ནས་གལ་ཆེན་པོ་བྱས། གཉིས་པ་དེ་ངས་བྱས་ན་གཅིག་བྱས་ན་ད་རེས་ཁ་སང་ད་འདི་སྔོན་ལ་དེ་ག་མངོན་གསལ་མེད་པ་བྱས། ད་རེས་ཁ་སང་ཡིན་ན་མངོན་གསལ་དོད་དུ་འགྲོ་ཡ་དང་དེ་མངོན་གསལ་དེ་ད་དུང་ངས་བྱས་ན་གལ་ཆེར་འགྲོ་བསམ་འདུག་འདི་ག་རེ་ཟེར་ན་ཆབ་སྲིད་ཐོག་ལ་ཡ། ལྟ་བའི་ཐོག་ལ་ཡ། ཆབ་སྲིད་ལྟ་བའི་ཐོག་ལ་ཡ། ད་ད་རེས་ཁ་སང་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་ལྟ་བ། དམར་ཤོག་ཆབ་སྲིད་ལྟ་བ་དེ་ཡིན་ན་ཁོ་རང་ཚོ་ནང་ལོགས་ལ་ཡ་ཤུགས་ཆེར་བཏང་མ་ཟད་ཡིན་ན་ད་ཕྱི་ལོགས་ལ་ཡ་སྟོན་ཡ་དེ་ཤུགས་ཆེར་ཞེ་པོ་འགྲོ་འདུག་ཨ། འགྲོ་དུས་ཙམ་པ་ད་ཅིག་རྒྱལ་སྤྱིའི་ཐོག་ལ་ཡ་ཡིན་ན་ཆབ་སྲིད་ལྟ་བ་ཐ་ན་ཕར་བཞག་བྱས་ཨ་མི་རི་ཀའི་ནང་ལོགས་ལྟ་བ་ཡིན་པ་ཡིན་ན་ལས་དྲིལ་བསྒྲགས་ད་བར་ལ་ཡ་དྲིལ་བསྒྲགས་བྱེད་ཡ་དང་དེ་ཐབས་ཤེས་ཞེ་པོ་ཅིག་འདུག་ཨ། དེ་འདྲས་བྱས་པའི་སྐབས་ལ་ཡ་ད་དེ་སྔོན་ལ་གྲང་དམག་འཁོན་འཛིན་སྐབས་ལ་ཡ་ཨུ་རུ་སུས་གཙོ་བོ་བྱས་པའི་དམར་ཤོག་དང་ཨ་ནི་ཨ་མི་རི་ཀའི་བར་དུ་ལ་གྲང་དམག་བྱས་བྱས་ཡིན་ན་ད་དེ་གའི་ས་ཆ་མང་པོ་ཞེ་པོ་ཅིག་ཁ་ཅིག་ཨུ་རུ་སུའི་འོག་ལ་ཡོད་བྱས། ཁ་ཅིག་ཨ་མི་རི་ཀའི་འོག་ལ་བྱས། ཨ་ནི་མཚོན་རྟགས་ཆེ་ཤོས་དེ་ཡིན་ན་འབར་ལིན་ཟེར་མཁན་གྲོང་ཁྱེར་དེའི་ནང་ལོགས་དཀྱིལ་དེ་གྱང་བྱས། ད་དེ་དམག་སར་དེ་གའི་གཙོ་བོ་ཆགས་བསྡད་ཡོད་རེད་པ། ད་ད་རེས་ཁ་སང་དངོས་གནས་ཅིག་རྒྱ་ནག་གི་ག་ཚོད་རེད། གྲང་དམག་རེ་གསར་པ་ཅིག་འགོ་བཙུགས་བྱས། ཨ་ནི་ཕ་གིར་ཅིག་ཡོང་བྱས་པ་ཡིན་ན་ངས་བྱས་ན་ཧོང་ཀོང་དེ་དམག་སར་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ད་ག་ནང་བཞིན་ཧོང་ཀོང་གི་ད་རེས་རྔམ་སྟོན་ཁྲོམ་སྐོར་ནང་ཞུགས་མཁན་གྱི་སློབ་གྲྭ་དེ་ཚོའི་མང་པོ་ཅིག་ཡིན་ན་ཨ་མི་རི་ཀ་ལ་ཡ་གྲོས་ཚོགས་ཀྱི་ཨ་ནི་ཁ་སང་ཁྲིམས་གཞི་དེ་ཡིན་ན་ག་ཚོད་རེད་ཅིག་གི་ཁོ་ཚོས་གཏན་འབེབས་བྱེད་རོགས་བྱེད་ཅེས་འབོད་སྐུལ་བྱས་པའི་སྐབས་ལ་ཁོ་ཚོས་བཤད་ཡག་རྒྱུ་མཚན་གཙོ་བོ་ཅིག་དེ་བཤད་ཀྱི་ཡོད་རེད། ད་གལ་སྲིད་ཁྱོད་ཚོས་ཧོང་ཀོང་ལ་ཡ་མི་མང་ཚོས་ཡིན་ན་དམངས་གཙོ་ལ་ཡ་རྒྱབ་སྐྱོར་བྱེད་མ་ཐུབ་ཡིན་ན་ཨ་ནི་རྒྱ་ནག་གི་ད་དམར་ཤོག་གི་བསམ་བློ་དང་དེ་ག་དེ་ག་ཚོད་ག་ལ་དེ་སྤེལ་ཡག་འབྱོར་བ་ཨ་ནི་དེ་ཡིན་ན་ཨ་ནི་ཤུགས་ཆེར་ཞེ་པོ་འགྲོ་གི་རེད་ཟེར་བྱས། ད་གང་ལྟར་ཅིག་ཆབ་སྲིད་ལྟ་བའི་ཐོག་ནས་ཕ་གིར་ཡིན་ན་ད་སྔས་མ་འབར་ལིན་ནང་བཞིན་བྱས་ཁོ་ཕ་གིར་ཡ་ཅིག་ཡང་ཅིག་ཆགས་ཡོང་གི་འདུག་བསམ་འདུག་དམག་སར་ཅིག་ཆགས་ཡོང་གི་འདུག་བསམ་འདུག་དེ་ད་མཐའ་མ་དེ་ལ་ད་ཐེངས་ཀྱི་ཧོང་ཀོང་ད་ཨ་རིའི་ཁྲིམས་གསར་བ་བཞག་པ་འདི་དང་ཨ་ནི་ཧོང་ཀོང་གི་ནང་ལ་ས་གནས་འཐུས་མི་དེ་ཚོ་རྒྱལ་ཁ་ཐོབ་པ་ཅིག་ཡོད་ར། འདི་གི་གྲུབ་འབྲས་འདི་གིས་ཧོང་ཀོང་གི་ནང་གི་དམངས་གཙོའི་ལས་འགུལ་དང་འབྲེལ་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ཡིན་ན་རང་དབང་དང་དམངས་གཙོ་ལ་འཐབ་རྩོད་བྱེད་མཁན་གྱི་མི་དེ་ཚོ་ལ་རེ་བ་གསར་བ་ཅིག་བསྐྲུན་ཡོད་ན། ད་དེ་རིང་ཁ་སང་དེ་གསར་ཤོག་ཆེ་ཁག་དང་དེ་ཚོ་གང་མང་པོ་ཞིག་བྲིས་ཡོང་གི་འདུག་དེ་རིང་ཁ་སང་ཡིན་ན་རྔམ་སྟོན་ཁྲོམ་སྐོར་བྱུང་ས་དེ་ཡང་དེ་གཅིག་པོ་མ་རེད། ཧོང་ཀོང་གཅིག་པོ་མ་རེད། དཔེར་ན་ཆ་བཞག་ན་ལེ་པི་ནན་ལ་ཡོང་གི་འདུག་བོ་ལི་བི་ཡ་ལ་ཡོང་གི་འདུག་མི་གན་ཆི་ལི་ཟེར་མཁན་དེ་ཡོང་གི་འདུག་ད་རྒྱལ་ཁབ་དེ་མང་པོ་ཅིག་ལ་ཡ་དེ་རིང་ཁ་སང་ཡ་འདི་ཡོང་པའི་སྒང་དེ་རེད། དེ་སྔོན་ལ་ཡ་དཔེར་ན་ཆ་བཞག་ན་ཅིག་ཨ་རབ་ཀྱི་ག་ཚོད་རེད། ཅིག་གི་བྱས་བྱས་ཡིན་ན་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་མང་པོ་ཅིག་ངོ་རྒོལ་བྱས་ཙང་ད་ག་ནང་བཞིན་དེ་ག་དེ་མང་པོ་བྱུང་གི་འདུག་དེ་ག་དེ་ཡོང་ཡ་དེ་ཚོ་ཡང་མང་པོ་ཅིག་ཡིན་ན་ངོ་བོ་འདྲ་པོ་ཞིག་རག་འདུག་ཚང་མ་གཅིག་པ་རང་ད་མ་རེད་ལས། བྱས་ཙང་ད་ཧོང་ཀོང་དེ་ལ་ད་རེས་རྒྱལ་ཁ་དེ་ག་གེ་ཐོབ་ཡོད་མ་རེད། ངས་བྱས་ན་ཧོང་ཀོང་གི་དམངས་གཙོའི་དོན་གཉེར་བ་ཚོས་དངོས་གནས་མཐའ་མ་ཕ་གིར་ཡ་ཧོང་ཀོང་ལ་ཡ་ཅིག་དམངས་གཙོ་ཡོང་ཡ་དེ་ཚོ་ལ་ད་རྒྱལ་ཁ་ཐོབ་རྒྱུ་བཞག་བྱས་ད་དུང་དཔེ་ཅིག་ལམ་ཐག་རིང་པོ་དང་ཅིག་བྱས་ན་སྡུག་རུ་སྡུག་རུ་འགྲོ་སྲིད་པ་བསམ་གྱི་འདུག་ད་ཡིན་ནའི་ལས་ཁོང་ཚོས་ད་གི་རྒྱུན་འཁྱོངས་བྱེད་ཐུབ་པ་དེ་ཡིན་ན་ས་ཁུལ་གཞན་པ་ལས་ག་ཚོད་རེད་ཅིག་དཔེ་མཚོན་དང་མི་མང་པོ་ཅིག་གིས་དངོས་གནས་ཧང་སང་ཅིག་ལ་ཡ་ཧོང་ཀོང་གི་ལོ་ཆུང་ཆུང་ད་གི་ཅིག་གིས་ལོ་ཆུང་ཆུང་སྟོབས་ན་སློབ་སྦྱོང་ཡག་པོ་ཡོད་པ་འདི་གི་ཅིག་ག་ཡིན་ན་རྒྱུན་རིང་པོ་ད་གི་བྱས་མ་ཟད་ཡིན་ན་མི་མང་མང་ཆེ་ག་ཡིན་ན་ཨ་ནི་ག་ཚོད་རེད་ཅིག་འདི་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་ལ་ཡ་གང་ག་ལོག་ད་གང་ལྟར་ཧང་སང་ཅིག་དོ་སྣང་བྱས་དང་ཨ་ནི་ཁོང་ཚོ་མིག་དཔེ་ལྟ་ཡ་རེ་ཆགས་བསྡད་ཡོད་ས་རེད། དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། གསན་མཁན་རྣམ་པ་ཚོ། ད་ཡང་ང་ཚོའི་བདུན་ཕྲག་རྗེས་མ་གི་གཟའ་ལྷག་པ་ཉིན་གྱི་ཀུན་གླེང་ལས་རིམ་གྱི་ནང་ལ། བཞུགས་སྒར་རྡ་རམ་ས་ལར་ཚོགས་པའི་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་14་པ་གི་སྟེང་ལ་བཞག་པ་གི་གྲོས་ཆོད་སོགས་ཀྱི་ཐད་ལ་བགྲོ་གླེང་ཞུ་འཆར་ཡོད་ན་རྣམ་པ་ཚོས་དེ་དུས་གསན་རྒྱུ་མ་བསྙེལ་བ་གནང་རོགས། ཐེངས་འདིའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ།